རྣམ་པ་གཉིས་ཀྱིས་དེ་གི་གསུང་བཤད་གནང་དང་ནོ་རྗེས་ནས་དེ་ངར་ཆེ་རྒྱུགས་ལངས་ད་ར་དེ་གི་རྒྱ་མར་རྗེས་ནས་དཀའ་ལས་རྒྱག་གི་རེད། དེ་གི་དེ་ཁྱེད་རྣམ་པ་ད་སྐོར་མ་ལྟ་ཤོག་གི་འདི་ཤ་ཡར་མར་བསྒྱུར་གི་མ་འདུག་ཁྱེད་རྣམ་པ་གི་དེ་གི་འདི་གསུང་བཤད་ད་ཡག་མོ་ཟིག་ཉན་འགྲོ་གི་རེད། ཨོ་ཡ། ཨོ་ལ། ཨོ་ལགས་སོ། ད་ལྟ་ང་ཚོ་གི་འདིར་བཞུགས་གི་རང་འདུན་པ་རྒན་གཞོན་ཚང་མ་གི་ཧ་གོ་ནི། ཀུན་བརྩེ་ཨེ་འགོག་ཚོགས་པ་གསར་འཛུགས་གནང་མཁན་ང་ཚོ་གི་བོད་ཁུལ་གི་ཨེ་འགོག་རང་འདུན་པ་578་གསོ་སྐྱོང་གནང་མཁན། ཐོག་མཐའ་བར་གསུམ་གི་དེ་གི་ཀུན་བརྩེ་ཨེ་འགོག་ཚོགས་པ་གི་ཨེ་འགོག་རང་འདུན་པའི་གསོ་སྦྱོང་འཛིན་གྲྭ་ཐེངས་མ་13་ལ་སྤེལ་རྒྱུ་གི་དེ་གི་འགྲོ་སོང་ཡོངས་སུ་རྫོགས་པ་བོ་དེ་གི་གནང་མཁན་འདི་ཚོ་དེ་གི་ང་ཚོ་གི་སྐྱོབ་པ་བརྒྱད་ཀྱི་བདག་ཉིད་ཅན་བླ་མ་ཚུལ་ཁྲིམས་བློ་གྲོས་ཁོང་རེད། ཁོང་གི་ཆི་ཟིག་སྐྱབས་ཟིག་ཟེར་ནས་ཡིན་ན་དེ་དེ་གི་ཨེ་ཙི་སྔོན་འགོག་མཛད་ནས་ནི་དེ་གི་ལུས་སྐྱབས་ཡོང་ཟིག་སྐད་དང་ཡི་གེ་མཛད་ནས་ནི་དེ་གི་ངག་སྐྱབས་ཡོང་ཟིག་ནང་བསྟན་ཆོས་ལུགས་སྤེལ་ནས་ནི་ཡིད་སྐྱབས་ཡོང་ཟིག་གནའ་དང་ཚིག་མཛོད་བསྒྲིགས་ནས་ནི་ཤེས་རབ་སྐྱབས་ཡོང་ཟིག་ཚེ་ཐར་སྲོག་བླུ་མཛད་ནས་ནི་སེམས་ཤུགས་སྐྱབས་ཡོང་ཟིག་ཤེས་རབ་སྒྲོན་མེ་བརྩམས་ནས་ནི་རྒྱ་རིགས་སྐྱབས་ཡོང་ཟིག་དེང་རབས་བསླབ་བྱ་མཛད་ནས་ནི་བོད་རིགས་སྐྱབས་ཡོང་ཟིག་ཤར་ནུབ་རྒྱང་སྐྱོད་མཛད་ནས་ནི་འཛམ་གླིང་སྐྱབས་ཡོང་ཟིག་དེ་འདྲ་གི་སྐྱོབ་པ་བརྒྱད་ཀྱི་བདག་ཉིད་ཅན། དེ་འདྲ་གི་དེ་བླ་མ་བཀའ་དྲིན་ཅན་དེ་འདྲ་རིགས་ཡིན་དུས་དེ་གི་དེ་རིང་ད་འདིར་ཕེབས་ནས་དེ་ང་ཚོ་ལ་དེ་གི་ད་ཅིག་ཨེ་འགོག་རང་འདུན་པའི་གསོ་སྦྱོང་འདི་འདྲ་ད་མཇུག་རྫོགས་ལ་ཉེ་བའི་སྐབས་སུ་ང་ཚོ་གི་རང་འདུན་པ་དེ་ཚོ་ལ་དེ་གི་རེ་བ་ལྟར་དེ་སྐུལ་མ་དེ་གི་གསུང་བཤད་ཆི་འདྲ་བ་ཡིན་ན་ཁྱེད་རྣམ་པ་ཚང་མ་གི་ཡག་པོ་ཟིག་དེ་གི་གསན་རོགས་གྱིས། བཀའ་དྲིན་ཆེ། 抖音。